ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཏིས་གོ་མོ་ཊ་ཞིག་སླེབས་འདུག་གང་ནས་མ། ཨོ་ཁེ། ད་དེ་རིང་ང་ཚོ་ད་སྦིར་ནང་ལོགས་ལ་ཨ་ནི་ཏིས་ཨེགས་པི་ལོར་བྱེད་ཀྱི་དུས་ཚོད་སླེབས་སོང་ར། ངའི་མཉམ་དུ་ཨ་ཕུ་ཡོད་པས། ཨ་ནི་ད་ལྟ་སྦིར་ང་ཚོ་དཔེར་ན་ཆ་བཞག་རྡ་རམ་ས་ལ་ལ་རྡ་རམ་ཀོཊ་ལབ་ཀྱི་ཡོད། འདི་ནང་བཞིན་སྦིར་ལ་ཆ་བཞག་པ་ཡིན་ན་སྒང་འདིར་འགྲོ་བ་ཡིན་ན་གུ་ནེར་ལ་ས་ཆ་ཅིག་ཡོད་རེད། ཨ་ནི་འོ་དེ་ལ་ད་ཝ་ཊར་ཕོལ་འདྲ་བོ་དང་ཨ་ནི་ཡང་གཅིག་གི་བསྡད་ས་འདྲ་བོ་དང་ཧོམ་སི་ཊེ་འདྲ་བོ་མང་པོ་ཡོད་རེད། ཡིན་ནའི་ལས་ད་ལན་ང་ཚོ་ག་པར་འགྲོ་ཡིན་ལབ་ན། སྦིར་ག་ཅིག་སྒང་དེ་ལ་གུ་ནེར་ལ་ད་ལྟ་Four Rooms Table ལབ་ཞིག་འདུག་ཟ་ཁང་དེ་བསྡད་ས་འདྲ་བོ་ཞིག་འདུག་འོ་དེ་ལ་ཁྱུག་ཅིག་ཨེགས་པི་ལོར་བྱེད་ག་འགྲོ་ཡིན། ང་མཉམ་དུ་ལ་ཨ་ནི་ཨ་བུ་ཡོད་རེད། རྒྱབ་ལི་དོ། ཨ་ནི་ད་ལྟ་ཐིག་ཇོ་དང་ཚེ་རིང་ཡོང་གི་ཡོད་རོ། ཨོ་ཁེ། ཨ་ནི་མུ་མཐུད་གཟིགས་རོགས་བྱེད་རོགས། ཡང་སྒང་ནི་མོ་ཊ་སྦག་སྦག་བཏང་གིན་བཏང་གིན་ཡང་ཊར་ནིང་དེ་བ་ལས་ན་ཡང་གཟབ་གཟབ་བྱེད་དགོས་རེད་རོ། ད་རིང་སྦིར་ལ་གནམ་གཤིས་དཔེ་ཡག་པོ་འདུག་གཟབ་གཟབ་རེད་ད། ཨ་ནི་འདི་ད་ལྟ་སྦིར་ཐོག་ཁ་རེད། ང་ཚོ་སྦིར་ཐོག་ཁ་སྦི་ལིང་འགྲོ་ས་ལམ་ཁ་ཅིག་འོ་འདི་རེད་རོ། ཨ་ནི་སྦི་ལིང་ལ་སྦི་ལིང་འགྲོ་ས་འདི་ལམ་ཁ་འདི་སྒང་འདི་ལས་མ་རེད། ང་ཚོ་ཨ་པར་གུ་ནེར་དང་ལོ་ཝར་གུ་ནེར་ལ་གཉིས་ཡོད་རེད་ཡ། ང་ཚོ་ལོ་ཝར་གུ་ནེར་འདི་ལས་ཡིན་བསམ་སྲིད་པ་ནམ་རོ། འདི་སྦིར་རེད་ཚང་མ། དེ་ལ་ང་ཚོ་ར་ཤན་ལེན་དགོས་རེད་ད། ར་ཤན། འདི་ལམ་ཁ་ཞིག་འདུག་ལམ་ཁ་ལམ་ཁ། འདི་ནི་ཕར་འཛུལ་དགོས་རེད། འདི་ནི་ཕར་འགྲོ། གང་འདི་སྦི་ལིང་འགྲོ་ས་ལམ་ཁ་རེད་དོ། འདི་ནི་ཕར་འགྲོ། འདི་ནི་རེད་རེད། ཁྱོད་འདི་ནི་ཕར་འགྲོ་མ་མྱོང་ཡ། འགྲོ་ད་མྱོང་ཡོད་འདི་ནི་མ། གུ་ནེར། གུ་ནེར། མ་རེད། ཟ་ཁང་འདི་ལ་ད་ལྟ་Four Rooms Table འགྲོ་མ་མྱོང་ཡ། ཨོ་ཁེ། འདི་ནི་ཕར་འགྲོ་དགོས་རེད་ཡ། དེ་ལ་ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་སྦིར་མེ་ལ་ཚོགས་ས་འདི་རེད་རོ། ད་ལྟ་ཆ་ལ་བྷས་སེན་ཊར་འདི་གི་སྦིར་མེ་ལ་ཚོགས་ས་འདི་རེད། ད་འདི་ནི་ཡང་གུ་ནེར་ག་ཅིག་ཅོག་ཅོག་ར་མེན་ཅོག་འདི་འདི་རེད། ད་གུ་ནེར་ག་འདི་གུ་ནེར་ཅོག་རེད། འདི་ང་ཚོ་འགྲོ་ས་དེ་ད་ལྟ་འདི་ཁེ། ད་ང་ཚོ་ད་ལྟ་སླེབས་སོང་རོ། འདི་རེད་ཤག་ད་ལྟ་Four Table Rooms། ད་ནང་ལོགས་འཛུལ་སྟོན་དགོས་རོ། རྣམ་པ་ཚོར་ག་འདྲ་ཡོད་མེད། འདི་ཡང་འདི་གསར་པ་འདྲ་བོ་རེད་འདུག་ད་བསྡད་ས་འདི་ཚོ་སྐྱིད་ཏོག་འདུག་སྐྱིད་ཏོག་མི་འདུག་ཨ་བུ། ཕྱི་ལོགས་ནས་ལྟ་བ་ཡིན། སྙིང་རྗེ་མོ་བཟོས་དང་། ད་རེད། ད་ནང་ལོགས་ལ་ད་ཡང་ཨིན་སི་ཊ་གྷ་རམ་ཡང་བི་ཛི་ཆགས་རོ། རིལ་སི་བཟོས་རོ། ཡང་ཚ་བོ་རེད། ད་འགྲོ་ཡར་ད་ང་ཚོ་འདི་ནང་ལོགས་ལ། སོབ་སོབ་ཅིག་འདི་བསྡད་ས་སྐྱིད་ཏོག་ཧ་འདྲ་འདུག་ད་འདི་སོབ་སོབ་ཅིག་བསྡད་ས། འདི་ལ་བསྡད་ས་འདུག་རྒྱབ་ལ་བསྡད་ས་ཡོད་ས། ཨ་ནི་བསྡད་ས་དེ་བསྡད་ས་སྟེང་འོག་ལ་རྣམ་པ་ཚོ་ལ། འདི། ཨོ་ཁེ། ད་ང་ཚོ་དེ་བསྡད་ས་ཡང་སྐྱིད་ཏོག་འདུག་ད་ཡང་ཁོ་ར་འདུག་ཁོ་སིམ་པོ་ལོ་ཟེར། བསྡད་ས་འདི་ཚོ་སྐྱིད་ཏོག་ཟེར། བསྡད་ས་དེ་ཡག་ཆེ། ཨ་ནི་འདི་མཐའ་ཚང་མ་དེ་ཤིང་སྡོང་འདྲ་བོ་དང་འདི་ཡོད། འདུག་ག་འདྲ་འདུག་བསྡད་ས་ག་འདྲ་འདུག་ས་ཆ་ཁ་ཁ་ལས་རྒྱུ་འགྲོ་ཞིག་འདུག་འདུག Four table, four room. Four table, four. Four table, four room. ནི་ཁོང་ཚོ་ཞིག་དེ། དེ་ལ་ཁོང་ཚོ་བཞེས་འགྲོ། ཨོ་ཌར་ལེན་ས་དེ་ནི་མ་རེད་ཤག་དེ་ལ་ཁོང་ཚོ་གིས་དེབ་འདྲ་བོ་དང་འདི་བཞག་ཤག་རོ། འདི། དང་ཐོག་པ་ཡིན་པ་འདྲ་འདི་ཟི་མ་ལེན་འདི། ནང་ལོགས་བདེ་པོ་འདུག་ད་ག་ཚོད་ལེན་ཡོད། ཐེངས་མ་གཅིག་ལེན་པ་ང་ཚོ། ལེན་ས་ཉི་མ་ནི་མང་པོ་མཐོང་སོང་། ཚེ་རིང་གོ། དེ་ཚེ་རིང་ལེན་ས་དེ། ལེན་ལེན། ཕོར་ཊེ་བལ་གྱི་བདག་པོ་ལེན་ས། ས་ཆ་སྐྱིད་པོ་མཐོང་ལམ་མེད་ལམ་སང་བི་ལོག་སི་ཊར་ཊི་རེད། ཡིན་པ་རེད། ཨེགས་པི་ལོར་རེད་བ། ད་ང་ཚོ་གཅིག་པོ་མཐོང་ནི་བྲོ་ཡོད་མ་རེད། མི་གཞན་པ་ལ་སྟོན་དགོས་རེད་བ། མ་རེད། ང་ཚོ་ལྟད་མོ་ལྟ་མཁན་ཞིག་གཅིག་སྐྱུག་བཏང་ཡོད་མ་རེད་ད། ས་ཆ་བིར་ལ་ས་ཆ་དེ་འདྲ་ཞོར་ལས་ཞོར། ད་ས་ཆ་གཅིག་ད་སི་པེ་སི་གཅིག་ད་ཁོ་གཅིག་མི་ཞིག་ཡོད་པ་མ་ལབ་པའི་བྱེད་ལས་ཞོར། དེ་སོ་སོ་པ་རའི་ཝེ་སི་དགོས་དུ་འགྲོ་ཡིན། ཁྱོད་ཉོན་པས། ཁྱོད་ཚོ་ཉོན་པས། ལྟད་མོ་ལྟ་མཁན་ལྟད་མོ་ལྟ་མཁན་གྱིས་ཨན་སབ་སི་ཀ་རའིབ་བྱེད་ཀྱི་རེད་ད་ངས་ལྟད་མོ་ལྟ་མཁན། ཁྱོད་ལ་ཨན་སབ་སི་ཀ་རའིབ། ཚེ་རིང་ལ་སབ་སི་ཀ་རའིབ། ཚེ་རིང་། ཐའི་དེ་བ་བདེ་རྒྱུ་རོ་ཕིལ་བྱེད་ཀྱི་འདུག་མ་སཱཇ་སྤྲད་པས་ཐའི་མ་སཱཇ་སྤྲད་ཟེར་ཏོག་པོ་ཡ། ཐའི་བེམ་བུ་དོ་དེ་དེ་སུ་ཁ་ད་བེམ་བུ་ཐའི་དེ་བ་བེམ་བུ་ཁྱི་དོ་དེ་དོ། सोच क्या है यार, सोच क्या है यार? अरे, भीड़ से बाहर नहीं निकला अभी, टेंशन क्यों ले रहे हैं? ཐའི་དེ་བ་ལ་བེམ་བུ་ཁྱི་དོ་ལ། བི་ལ་བེམ་བུ་མི་འདུག་དེ་ཁ་རེ་ཐའི་ནི་ཁྱི་ལི་རྒྱུ་རེད། བེམ་བུ་དེ་འདྲ་རོ་གོ་ཏོ་དེ་ཤི་དེ་རོ་སོབ་ད་དེ་འདྲ་རོ། དེ་ལ་དོ་ཨ་ནི། གླང་གོ་རོ་རིང་པོ་རིང་པོ་ནི་ཀྱང་ཡང་བ་བི། དེ་ལ་དོ་ཨ་ལེ། འདུག་བེམ་བུ་དེ་བཟོ་ཨ་ལེ། བཟོ་དོ་ཨ་ལེ། བཟོ་དོ་ཨ་ལེ། འོ་དེ་ལ་ད། དེ་ཚོ། དེ་ཟབ་ཏུ་འདུག་ད་གེ་དེ་བ་ལ། རྙོག་དྲ་མང་པོ་ཤེས་ཤར་གིན་ད་ཟབ་ཏུ། དེ་ས་སྐྱིད་པོ། དེ་གུ་ཡངས་པོ་རེད། ཨོ་ཁེ། ད་ཁོང་ཚོ་ཅིག་དེ་མེ་ནུ་དེ་འདྲའི་འགྲོ་ཞིག་འདུག་རོ། ཏིས་ཅིག་ཁོང་ཚོ་ད་ལྟ་འདི་ཊའིབ་རེད། ད་ང་ཚོ་དྷ་རམ་ས་ལ་ཡིན་ད་ཅིག་གི་ལའི་ལའི་དྷ་རམ་ཀོཊ་ཊའིབ་འགྲོ་ཞིག་ང་ཚོ་བིར་ནང་ལོགས་ལ་ད་ལྟ་གུ་ནེར་ལེགས་རོ། དེ་ལ་ད་ལྟ་ཨ་པར་དང་ལོ་ཝར་གུ་ནེར་གཉིས་ཡོད་རེད། ད་ད་ལྟ་ང་ཚོ་བསྡད་ས་འདི་ལོ་ཝར་གུ་ནེར་རེད་རོ། ཨ་པར་གུ་ནེར་འདི་ཡར་སྒང་བི་ལིང་ཕྱོགས་ནས་འགྲོ་བ་རེད། ལོ་ཝར་གུ་ནེར་བར་ལ་བྱས། འདི་གི་ཕར་ཕྱོགས་རི་རྒྱབ་དེ་ལ་སྔོན་མ་ང་ཚོ་ད་ལྟ་ཨར་ཐི་ཧོམ་སི་ཊེ་ཡོད་ར། འོང་དེ་ང་ཚོ་ཞིག་འདི་མཐོང་གི་རེད་ཕར་དེ་ར། ད་ཁོང་ཚོ་ཞིག་མེ་ནུ་དེ་རེད་ཤག་མེ་ནུ་དེ་ཞིག་ཡང་ཁོང་ཚོ་གི་གོང་སྤྲ་མོ་ལེན་འདུག་ད་ཁོང་ཚོ་གི་གོང་དེ་ཚོ་ཨོ་སི་འདུག་ད། ད་ཡིན་གྱི་ར་ཁོང་ཚོ་ཟ་ཁང་ད་ལྟ་དེ་འདྲ་ཀེ་ཧྥེ་ཞེ་དྲག་མི་འདུག་ཨ། དེ་ལ་དེ་གཅིག་འདུག་དེ་མ་ཞོལ་པ་ཡོད་ས་མ་རེད། ཀེ་ཧྥེ་ད་ཚང་མ་སོང་། ཀེ་ཧྥེ་ད་མི་འདུག་ཚད་མཐོ་མ་རེད། ད་ག་ལེ་ག་ལེ་ད་མ་འོངས་པ་ཡང་མང་པོ་ཆགས་ས་རེད་བསམ་གྱི་འདུག་ངས་རོ། དྷ་རམ་ཀོཊ་ནང་བཞིན་རོ། འོ་འདྲ་འདྲ་འདྲ། ཨ་ཇི། མ་འདི་ལ་ཏིས་ཧྥ་ནི་ཆགས་རོ། དེ་ཐིག་ཅོ་བུ་མོ་རོལ་རེད། ནམ་རྒྱུན་ཁ་ཚ་དུག་ལོག་ཅིག་གྱོན་ཡ་ད་དུག་ལོག་ག་རེ་གྱོན་ནས་ཡ་ཅིག་ཁྱི་ལི་ར། འོ་དེ་གྱོན། ཐིག་ཅོ་ག་ཉི་འདི་རི་ལེ་ཤན་ལ་ཡོད་རྒྱུ་འགྲོ་ཡ། ཨ་ནི་དགའ་བོ་ཡིན་པ་འགྲོ་རེད། ཁོ་ལི་ཌྲེས་ཅིག་གྱོན་འདིར། བེ་བི་ལ་ཅོ། འདི་ག་འདྲ་འདུག་ལབ་ཟེར། ང་འདི་ཕྱིན་ནས་གར་རྒྱགས་པ་མཐོང་གི་འདུག་ཡ་འགྲོ་འདི། མར་རྒྱགས་པ་མཐོང་གི་འདུག་ཡ་ལབ་མར་ད། ང་ཁ་ཤས་སྐམ་པོ་མཐོང་གི་འདུག་ཡ་ལབ་ར་ངས་ལབ་སོང་། མེ་ཏོག་སྙིང་རྗེ་མོ་འདུག་འདུག་འདུག་ལ། འདི་ང་ཚོ་གི་ཧི་མ་ཅལ་ག་ཅིག་མེ་ཏོག་ཆུང་ཆུང་སྐབས་སུ་ཡ་འདི་བཏུང་ཡ་རེད་འདི་འཇིབ་ནི་རོ། འདི་འདི་པར་འདུག་འདི་འདི་པར་འདུག་འདི་ཁོ་ཚོ་འདི་དེ་ནས་ཡ་འགྲོ་ས་འདུག་ད། དེ་ནས་ཡ་འགྲོ་ས་འདུག་ད། འདི་བཞིན་འདི། ད། དེ་དེ་एक फोटो लेके आ जाओ। དེ། དེ་བསྡད་ས་དེ་དེ། དེ་ཁོང་ཚོ་བསྡད་ས་དེ་འདྲའི་རུ་ཞིག་དེ། འདི་ཁོང་ཚོ་ཅིག་དེ་རུམ་རེད་དེ་ད། དེ་བསྡད་ས་ད། ཨ་ནི་དེ། དེ་ལས་བསྡད་ས་འདུག་འདི་ནི་ཕར་གུ་ནེ་རེད། འདི་ནི་མར་འགྲོ་ར། འདི་ནི་ཕར་གུ་ནེ་གྲོང་གསེབ་ལ་ཡོད། ད་དེ། པར་སྙིང་རྗེ་མོ་རྒྱག་ད། འདི་བཟོ་ལྟ་དེ་འདི་རེད། འདམ་བག་ག་ཅིག་ཁང་པ་ཊའིབ་འགྲོ་ཞོ། འོ་འདི་རེད། ད། ཨ་ནི། གུ་ཡངས་པོ་འདུག་ད་བསྡད་ས། འདི་མེ་ཏོག་མེ་ཏོག་ད། བསྡད་ས་སྐྱིད་པོ་འདུག་ད། ད་ཅི་རེད། ད། དེ་ཁོ་རང་རེད་སི་ཊོ་རི་ཟེར་དེ་ཞིག་འདི་བསྡད་ས་འདི་འདིར་ད་ལྟ་ཕོར་རུམ་ཊེ་བལ་ལབ་ཡ་དེ་རེད་ར། ནང་ལོགས་ལ་རུམ་ཡོད། ད་ལྟ་ཁོ་ཚོ་རུམ་ཚང་མ་བུག་རེད་ད། འདི་ལ་འདི་ཞིག་བསྡད་ས། རུམ་བཞི་མ་ཞིག་མི་འདུག་འདི་དྲན་པ་གསོ་གི་ཡོད་ན་ང་ཚོ་ཆུང་ཆུང་སྐབས་སུ་ཡ། འདི་ཨེ་འདྲ་སྐོར་རོ། ཨ་ནི་བ་ནི་འཇིབ་ན་ཡོ་མངར་མོ་འགྲོ་བྲོ་ལེན་མ་རེད་ཐིག་ཅོ། འདི་འཇིབ་ན་མངར་མོ་འགྲོ་བྲོ་ལེན་འདི་རོ། བར། ད། Ventilation དེ། དེ་ནི་ཇུས་འདྲ་ཐོན་གྱི་རེད། དེ། མངར་མོ་མངར་མོ་རེད། འདི་ཧི་མ་ཅལ་གྱི་ཁོ་རང་གི་ད། འདིར་ད། ཡོད་ནས་མེད་ནས་རྩི་ཤིང་རེད། བྲོ་བ་མངར་མོ་འདྲ་ཞིག་འདི་བ་འདི་ཀོ་ར་ད་ལྟ་ངས་ཇིབ་ཟ་དེ། དེ་ལ་མངར་མོ་འདྲ་ཇུས་ཡོད། ད། ས་ཆ་འདྲ་འདྲ་ཅིག་རེད་ཤག་འདི་དེ་ཆུ་ལུད་དེ་ཤག་हेलो, वाओ, ये गन बहुत सही है। अब मुझे गन मारना, ऐसा करना, टिक्स, टिक्स, टिक्स। हाँ। ये ऐसी गन नहीं है, ये ऐसी खिलौने वाली गन है। खिलौने वाली गन भी गोली होता है इसमें? नहीं, ये तो सिर्फ ऐसा करना, ता, ता, ता करना। हाँ। འདི་ལྟ་ད་དགུན་ནེར་ལ་འདི་ཤིང་སྡོང་འདི་ཚོ་ཀ་ལར་དཔེ་སྙིང་རྗེ་མོ་འདུག་ཨ། ཀ་ལར་དཔེ་སྙིང་རྗེ་མོ། अरे बेटे, किसके साथ बैठा है? अच्छा। कॉफी को। चलो, चलो घर। ये गुनेर, लोअर गुनेर है ना ये? अपर गुनेर ऊपर है। अच्छा, यहाँ से जाएंगे तो फिर कहाँ आता है? यहाँ से नहीं आगे का रास्ता। नहीं है, वाटरफॉल यहाँ, यहाँ से। वाटरफॉल्स ऊपर है। यहाँ से? यहाँ से। यहाँ से रास्ता और आगे। अच्छा। आगे अपर गुनेर तो आ जाते हैं यहाँ से। गाड़ी के लिए जगह है कि पैदल? पैदल है। पैदल है? नहीं ना, गाड़ी की जगह नहीं है ना। गाड़ी जाएंगे तो भीड़ से, भीड़ में होकर जाएंगे। अच्छा, अच्छा। भीड़ ऊपर बिलिंग के रास्ते से है ना? हाँ, बिलिंग के रास्ते से। अच्छा, अच्छा, अपर गुनेर कनेक्ट सीधा। चलो घर चलो, रुको, चल घर चलो, चलो और भी। ओके। ཨོ་ཡག་པོ་ར།